ཁ་སང་སྔ་དྲོ་འཇར་མ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་རེང་ཁ་ཧན་རིག་ལགས་ཀྱིས་སྣེ་ཁྲིད་པའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་སྐུ་ཚབ་མི་སྣ་དྲུག་བཞུགས་སྒར་དུ་འཚམས་གཟིགས་སུ་ཕེབས་འབྱོར་བྱུང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཏུ་འཚམས་གཟིགས་གནང་ཡོད་པ་ལྟར། དེ་རིང་སྔ་དྲོ་སྐུ་ཚབ་ཚོགས་ཆུང་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གོང་ས་མཆོག་ལ་མཇལ་ཁ་ཞུས་འདུག། To compliment and to see what voice we can be from your side. We risk even never to go to China again because they would not let us in because we talk to you or talk to your president. མཇལ་ཁའི་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་རྒྱ་ནག་ནང་དུ་ནང་པ་ས་ཡ་300་ལྷག་ཡོད་པ་དང་། རྒྱ་ནག་གི་ཆོས་ལུགས་དད་མོས་ཀྱི་རང་དབང་དེ་གལ་ཆེན་པོ་ཡིན་པར་བཀའ་སྩལ་བ་དང་འབྲེལ། འཇར་མན་ལྟ་བུའི་རང་དབང་རྒྱལ་ཁབ་ཀྱི་གྲོས་ཚོགས་ནང་དུ་དུས་རྒྱུན་ནས་བོད་དོན་སྤྱི་དང་སྒོས་སུ་བོད་ཀྱི་ཆོས་རིག་དང་ཁོར་ཡུག་སོགས་ཀྱི་གནད་དོན་གྱི་ཐད་ནས་གླེང་སློང་གནང་རོགས་ཞེས་རེ་སྐུལ་མཛད་འདུག། Greatest population of Buddhists. About now nearly 300 million Buddhists. And many of these Buddhists, as I mentioned earlier, they follow Tibetan Buddhist tradition. Yes. So now such, there is some sort of positive sort of situation there, and that meantime, in free world, especially Germany, I think, every occasion, you see, express your concern about Tibet issue and Tibetan cultural heritage and environment is very useful, very useful. རྩ་བའི་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚན་པའི་ངོས་ནས་ལོ་ཕྱེད་གཅིག་གི་རིང་ལ་ཆོས་ལུགས་དད་མོས་ཀྱི་རང་དབང་ཐད་ལ་ཡང་ཕྱག་ལས་གནང་རྒྱུའི་གྲོས་མཐུན་བྱུང་ཡོད་དུས། བརྗོད་གཞི་དེ་འབྲེལ་ས་གནས་འདྲ་མིན་དུ་སོང་ནས་དངོས་ཡོད་གནས་སྟངས་ལ་རྟོག་ཞིབ་གནང་གི་ཡོད་པ་ལྟར། ཟླ་བ་སྔོན་མའི་ནང་བོད་ནང་དུ་ཕེབས་རྒྱུར་ཐབས་ཤེས་གནང་ཡོད་ཀྱང་། རྒྱ་ནག་གཞུང་ནས་བཀག་སྡོམ་བྱས་ཡོད་སྟབས། ཐེངས་འདིར་བཞུགས་སྒར་དུ་ཆེད་ཕེབས་གནང་བ་ཞིག་རེད་འདུག། We didn't feel well because we wanted to see your fellow Tibetans in your region. That was our goal. ང་ཚོའི་དམིགས་ཡུལ་དེ་བོད་ནང་དུ་ཆེད་བསྐྱོད་ཀྱིས་དངོས་ཡོད་གནས་ཚུལ་ལ་རྟོག་ཞིབ་བྱེད་རྒྱུ་དེ་ཡིན་ནའང་། རྒྱ་ནག་གཞུང་གིས་བཀག་འགོག་བྱས་ཡོད་སྟབས། སྐབས་དེར་ང་ཚོར་ཚོར་བ་མ་བདེ་ཞེ་དྲག་བྱུང་སོང་། ང་ཚོས་འདས་པའི་བདུན་ཕྲག་ཁ་ཤས་གོང་བོད་ནང་དུ་བསྐྱོད་ཐུབ་རྒྱུར་འབད་བརྩོན་བྱས་ཡོད་ནའང་། མཐའ་མར་བོད་ནང་དུ་འགྲོ་ཐབས་མ་བྱུང་བས་ད་ཐེངས་ཆེད་དུ་རྒྱ་གར་གྱི་བོད་མིའི་སྤྱི་ཚོགས་སུ་གནས་ཚུལ་འཚོལ་བསྡུ་བྱེད་པར་བཅར་ཡོད་ཅེས་གསུངས་སོང་། But we will take this message to our committee. We will write a report. ཁོང་གིས་ད་དུང་ང་ཚོས་འདིར་རྟོག་ཞིབ་བྱས་ཏེ། གནས་ཚུལ་མཁོ་སྒྲུབ་བྱེད་ཆེད་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བོད་མིའི་དཀའ་སྡུག་དང་འབྲེལ་བའི་སྙན་ཐོ་ཞིག་འབུལ་རྩིས་ཡོད། དེའི་རྗེས་གཞི་ནས་ཐེངས་འདིའི་འཚམས་གཟིགས་ཀྱི་གྲུབ་དོན་དེ་གྲོས་གཞི་ཆགས་མིན་དང་། འཇར་མན་སྲིད་གཞུང་གི་ཕྱི་འབྲེལ་གྱི་བློན་ཆེན་ལ་གནས་ཚུལ་དེ་དང་འབྲེལ་བའི་བརྡ་ལན་ཇི་ལྟར་སྤྲོད་དགོས་མིན་སོགས་ལ་གཟིགས་རྒྱུ་ཡིན་ཞེས་གསུངས་སོང་། Motion, or we tell our foreign ministry how to see or react. We have to collect it. It's like a mosaic yet, and it's not a finished picture yet. སྐུ་ཞབས་ཧན་རིག་ལགས་ཀྱིས་གཞན་ཡང་། ཐེངས་འདིར་གོང་ས་མཆོག་ལ་མཇལ་ཁ་ཞུས་པ་བརྒྱུད་ནས། ཆོས་སྲིད་དང་མི་སྒེར་བཅས་ཀྱི་གནད་དོན་མང་པོ་ཞིག་གི་སྐོར་ནས་ངེས་ཤེས་རྙེད་ཡོད་པ་འགྲེལ་བརྗོད་ཀྱིས། འགྲོ་བ་མིའི་རིགས་ཀྱི་བདེ་སྐྱིད་ནི་ཤེས་རྒྱུ་ཙམ་དང་བསམ་རྒྱུ་ཙམ་མ་ཡིན་པར། དོན་དངོས་སུ་ཉིན་རེའི་འཚོ་བའི་ནང་ལག་བསྟར་བྱེད་རྒྱུ་ཞིག་ཡིན་པ་ཤེས་རྟོགས་བྱུང་སོང་ཞེས་བརྗོད་དེ། ད་རེས་མགོན་པོ་གང་ཉིད་མཆོག་མཇལ་རྒྱུ་བྱུང་བར་ཧ་ཅང་བཀའ་དྲིན་ཆེན་པོ་ཚོར་ཡོད་པ་བཀའ་ལན་གནང་སོང་། It was political, spiritual, personal, so we were very grateful. རྩ་བའི་ཟླ་བ་སྔོན་མའི་ནང་རྒྱ་ནག་གཞུང་གིས་འཇར་མ་ནི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ལ་རྒྱ་ནག་ཏུ་ཕེབས་རྒྱུའི་ཐོངས་མཆན་སྤྲད་མེད་པའི་གནས་ཚུལ་བྱུང་བ་མ་ཟད། གྲོས་ཚོགས་ཀྱི་Digital Affairs ཚོགས་ཆུང་གི་ཚོགས་མི་ཁག་ཅིག་ཀྱང་རྒྱ་ནག་ཏུ་ཕེབས་འཆར་ལ་འགོག་རྐྱེན་བཟོས་ཏེ། ཚོགས་ཆུང་དེའི་ནང་རྒྱུན་དུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སྐྱོན་བརྗོད་གནང་མཁན་ལྕམ་སྐུ་མཱར་གྷ་རེ་ཊ་བོ་སི་ལགས་ཡོད་སྟབས། ཁོང་ལ་ཐོངས་མཆན་སྤྲོད་རྒྱུ་མིན་སྐོར་བཤད་པར་བརྟེན། ཚོགས་ཆུང་དེས་ཚོགས་མི་ཡོངས་རྒྱ་ནག་ཏུ་ཕེབས་རྒྱུའི་ཕྱིར་འཐེན་གནང་ཡོད་པ་ཞིག་ཆགས་ཡོད་པ་རེད། ལྕམ་སྐུ་མཱར་གྷ་རེ་ཊ་བོ་སི་ལགས་ཀྱང་ཐེངས་འདིའི་འཚམས་གཟིགས་ཀྱི་ནང་དུ་བཞུགས་སྒར་དུ་ཕེབས་འདུག། He gave to us, they're very important for our ཁོང་གིས་གོང་ས་མཆོག་ནས་མཇལ་མོལ་སྐབས་གཙོ་བོ་འགྲོ་བ་མིའི་རིགས་ཀྱི་བདེ་རྩ་དང་འབྲེལ་ནས་ལམ་སྟོན་གནང་ཡོད་པ་འགྲེལ་བརྗོད་ཀྱིས། གནད་དོན་དེ་ནི་འཇར་མན་གྱི་གྲོས་ཚོགས་ཙམ་མ་ཟད། རྒྱལ་སྤྱི་ཁྱོན་ལ་གལ་གནད་ཆེན་པོ་ཞིག་ཆགས་ཡོད་པ་བརྗོད་དེ། ཁོང་རྣམས་ཕྱིར་རང་རྒྱལ་དུ་ལོག་རྗེས་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་ངེས་ཡིན་ཞེས་གསུངས་སོང་། And so it's a very important message for us now to go home to our country, but also to support Tibetans and other suppressed people in the world. So it really is a highlight of our གཞི་རྩའི་ཐེངས་འདིའི་འཇར་མན་གྱི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་འཐུས་ཚབ་མི་སྣ་དང་ཁོང་རྣམ་པའི་ཕྱག་རོགས་བཅས་ཀྱི་ཉིན་གཉིས་ཀྱི་རིང་འཚམས་གཟིགས་འདིའི་ཁྲོད། ཁ་སང་གྲོས་ཚོགས་སུ་ཆེད་ཕེབས་ཀྱིས་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་མཇལ་འཕྲད་གནང་བ་མ་ཟད། ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་དང་། དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་དང་ཐུག་འཕྲད་གནང་བ་མ་ཟད། ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལྷན་རྒྱས་ཀྱིས་ཁོང་རྣམས་ལ་དགོང་དྲོའི་གསོལ་ཚིགས་གནང་ཡོད་པ་རེད། དེ་རིང་སྔ་དྲོ་བཞུགས་སྒར་དུ་མགོན་པོ་གང་ཉིད་མཆོག་གི་མཇལ་ཁ་གྲུབ་མཚམས་སུ། ཁོང་རྣམས་ནས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་མཇལ་འཕྲད་དང་། དེའི་རྗེས་ནོར་གླིང་དུ་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་དང་། དགོང་དྲོ་བོད་མི་མང་སྤྱི་འཐུས་ལྷན་ཁང་གི་རྒྱུན་ལས་རྣམས་ཀྱིས་ཁོང་རྣམས་ལ་དགོང་ཟས་འདེགས་འབུལ་ཞུ་ཆེད། སང་ཞོགས་ཕྱིར་ལྡི་ལིར་ཕེབས་རྒྱུ་རེད་འདུག།